སྔོན་མ་བོམ་བེ་ནས་རྒྱ་གར་འབྱོར་འདས་དེ་འདྲ་ཞིག་ང་ཐུག་ག་སླེབས་སོང་། ཨ་ནི་ང་དེ་སྲིད་དུ་བྱིན་རླབས་གནང་རོགས་གནང་། བྷི་ལེ་སིང་བྱེད་རོགས་གྱིས་ཟེར། ངས་ང་བྷི་ལེ་སིང་བྱེད་ཡ་ཡོད་མ་རེད་བྱས་ཡིན། ད་ཁྱོད་རང་ཚོ་ཆ་བཞག་ན་ཅིག་འབྱོར་ལྡན་ཡིན་པའི་བཟོ་ཞིག་འདུག་ཨ། དེ་འདྲ་ཡིན་དུས་ཁྱེད་རང་ཚོ་འབྱོར་ལྡན་ཚོས་སོ་སོའི་དངུལ་གྱི་ཐོག་ནས་ཅིག་ཁེ་བཟང་ཡོད་པའི་ཐོག་ནས་དུམ་བུ་གཅིག་ཡིན་གཅིག་མིན་གཅིག་མི་སྐྱོ་པོ་ཚོའི་ཤེས་ཡོན་ཡར་རྒྱས་གཏོང་ཡ་འཕྲོད་བསྟེན་གྱི་ཐོག་དེ་འདྲའི་ཐོག་ལ་ཡ་རོགས་བྱས་འགྲོ་སོང་བཏང་བྱེད་ཀྱི་ཡིན་ན་བྱིན་རླབས་འདི་ཡོང་གི་རེད་ཟེར་ལབ་ཡིན། དེང་སང་ཁྱེད་རང་ཚོ་སོག་ཡུལ་ནང་ལ་ཡ་དབུལ་པོ་དང་ཕྱུག་པོའི་ཁྱད་པར་དེ་ཆེན་པོ་ཐོན་ཡོང་གི་འདུག་ག་ཅི་འདུག་རྒྱ་གར་ལ་ཆ་བཞག་ནའི་རེད། རྒྱ་ནག་ལ་ཆ་བཞག་ན་དེ་རིང་ཁ་སང་དབུལ་ཕྱུག་ཁྱད་པར་ཞེ་པོ་ཐོན་ཡོང་གི་འདུག་བ། དེ་ཡུན་རིང་པོ་ཕྱིན་ན་ཡག་པོ་ཡོད་མ་རེད། སྤྱི་ཚོགས་ནང་རྙོག་དྲ་ཡོང་གི་རེད། ང་ཚོ་རིན་པོ་ཆེ་ལུང་ཞིག་ལྟ་ན་ས་ད་ལུང་ག་རེ་སྟོན་དགོས་རེད། ག་ག་ག་འོ་ན་ངས་ནམ་རྒྱུན་སྟོན་དེ་སྟོན་གི་ཡ། ས་ཨ་མདོ་འོད་ཟེར་རིན་པོ་ཆེ་གིས་ང་ཡང་དེ་ཅིག་ལུང་ཞིག་སྟོན་རོགས་བྱས་ན་ས། ངས་ཚུར་གི་གཟིགས་མི་འདུག་བ་བྱས་ཡིན། བཅོམ་ལྡན་འདས་ཀྱིས་འདུལ་བའི་ནང་ལ་ཡང་མ་གསོལ་བར་མི་བྱའོ་བྱས་པ་རེད། ཚུར་མ་གསོལ་ན་ཕར་ཆོས་མ་ཤོད་བྱས་པ་རེད། སྤྱིར་བོད་དང་སོག་པོའི་འབྲེལ་བ་ཐུན་མོང་ཡིན་པ་རེད། ཨ་ནི་ཡང་སྒོས་རི་བོ་དགེ་ལྡན་པ་དང་ཐུན་མོང་ཡིན་པའི་འབྲེལ་བ་ཡོད་རེད། རྒྱལ་བ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཕེབས་བྱས་ཐུན་མོང་ཡིན་པའི་འབྲེལ་བ་ཆགས་པ་རེད། ང་ཚོ་བོད་པ་དང་སོག་པོ་ཟེར་ལབ་ན་ཧ་ལམ་པའི་འདི་རེད་ད། བུ་མཚེ་མའི་བཟོ་ཅིག་བུ་དང་བུ་མོ་མཚེ་མའི་བཟོ་ཅིག་ཨ་ནི་སྤྱི་ཚོགས་ཀྱི་གོམས་གཤིས་ཅིག་རིག་གཞུང་དེ་འདྲའི་ནང་ལས་ཕལ་ཆེར་བོད་ཀྱི་ད་ཅིག་དཔེར་ན་ཐུག་བཙུགས་ཡ་བཟོ་འདྲ། དེ་ཚོའི་གྲས་དེ་ཕལ་ཆེར་སོག་པོའི་རེད་ཤག་ད་ཡང་སོག་ཡུལ་ལ་ཡང་ཅིག་བོད་ནས་མར་ད་དར་བསྡད་པ། ང་ཚོ་ཚང་མ་ལོ་དཔེར་ད་ཅིག་ཆོས་དང་རིག་གཞུང་ཐོག་ནས་ཞེ་པོ་ཅིག་འབྲེལ་བ་ཡོད་དུས་ཅིག་རེད་ཤག་ད་ཁྱེད་རང་ཚོ་དེ་རིང་ད་ལྟ་རང་དབང་རག་ཨ་ནི་སོ་སོའི་ཅིག་ཆོས་དང་རིག་གཞུང་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ཡ་ཅིག་གི་ད་གོ་སྐབས་ཧ་ཅང་བཟང་པོ་ཆགས་ཅིག་རེད། ད་ཅིག་ཆོས་དང་རིག་གཞུང་ལྷག་པར་དུ་ཡ་ད་སངས་རྒྱས་པའི་ཆོས་ཡ་ཅིག་ཉམས་གསོ་བྱས་པའི་ཁ་ཐུག་དེ་ད་སྤུས་དག་པོ་བྱུང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྤུས་དག་པོ་ཟེར་ཡ་གི་དོན་དག་གཙོ་བོ་རུ་དེ་ཆོས་ཤེས་པ་བྱ་བ་རེད། ཅིག་འདོན་པ་འདོན་བསྡད་ཡ་རོ། ཅིག་སྔགས་ཀྱི་ཆོ་ག་འདོན་བསྡད་ཡ་རོ། དེ་ཙམ་གྱིས་བསྟན་པ་འཛིན་ཐུབ་ཀྱི་མ་རེད། ང་ཚོ་ད་བོད་ལ་ཡ་ཆ་བཞག་ན། ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་རེད། ད་འདིའི་ནང་ལ་ཆོ་ག་དེ་འདྲའི་ཡོད་ད་ཡོད་རེད། ཡིན་ནའི་མང་ཆེ་གལ་ཆེ་དེ་དེ་གཞུང་ཆེན་མོ་དེ་རེད་འདུག་བ། བྱས་ཙང་བོད་ལ་ཆ་བཞག་ན་ཕལ་ཆེར་ད་ལོ་སྟོང་ཕྲག་གཅིག་དེའི་རིང་ལ་ཡ་ཅིག་ཆོ་ག་འདོན་བསྡད་ཡ་རེད་བ། ཅིག་སྨོན་ལམ་རྒྱབ་བསྡད་ཡ་རེད་བ། གཅིག་པོ་ཡིན་པ་ཡིན་ན། ཕལ་ཆེར་སྤུས་དག་པོ་ཞིག་བསྡད་ཐུབ་མ་རེད། ད་གང་ལྟར་སློབ་གཉེར་ཞེ་པོ་བརྒྱབ་ནས། མཁན་ཆེན་ཞི་བ་འཚོས་ད་ཐུགས་འགན་བཞེས་ནས། ད་སློབ་གཉེར་རྒྱག་ཡ་ཅིག་གིས་ནཱ་ལེནྡྲའི་སློབ་གཉེར་ནང་བཞིན་བྱས་ནས་སློབ་གཉེར་རྒྱག་ཡ་ཅིག་གིས་དེ་འདྲས་ཀྱི་སྲོལ་ཞིག་བཏོད་ནས་ཡོད་པ་ཡིན་དུས་ཙང་ནས། ད་ཁོས་ཨ་ནི་བོད་རང་ནང་ལོགས་ནས་མཁས་པ་མང་པོ་ཞེ་པོ་ཐོན་ཐུབ་རེད་པ། ད་སློབ་གཉེར་བརྒྱབ་མེད་ན་མཁས་པ་ཐོན་ཐུབ་ཁག་པོ་ཞིག་རེད། ད་ང་ཚོ་གྲོགས་པོ་ཁོ་ཚོ་ཁ་ཤས་ནཱ་ལེནྡྲའི་བོད་ཀྱི་གཙུག་ལག་ཁང་ད་རྒྱབ་ཡ་བྱས་འདུག་ལས་ཀ་འགོ་བཙུགས་བྱས་རེད། ཞེ་དྲག་ཡག་པོ་རེད། སྔས་མ་ནས་ད་ལོ་མང་པོའི་གོང་རེད། ངས་འདི་ད་ནཱ་ལེནྡྲའི་མིང་ད་ནཱ་ལེནྡྲ་ཟེར་ཅིག་དེ་འདྲའི་གི་སློབ་གཉེར་ཁང་ཞིག་བཙུགས་ཐུབ་ན་ཟེར་ནས། ད་ད་ཆ་ད་དེ་འདྲ་ཞིག་ད་ལག་ལེན་དངོས་སུ་བཀལ་ཡོང་གི་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་ད་རྗེས་སུ་ད་ཕན་ཆད་ལ་ཡ་ཕལ་ཆེར་སོག་པོའི་གྲྭ་རྒྱུན་སྒོ་མང་གཙོ་བོར་གྱུར་པའི་ད་གྲྭ་ཚང་ཁག་ཁ་ཤས་ལ་ཡ་ད་གང་ལྟར་སློབ་གཉེར་གྲྭ་རྒྱུན་དེ་འདྲའི་ད་ག་ཚོད་ཡོད་རེད་ཁྱོན་བསྡོམས་ན། ཨུ་རུ་སུ་གུང་ནས་ཡོད་རེད། དེ་འདྲ་ཞིག་ད་300་སྐོར་ཅིག་ཡོད་རེད། ད་ཕྱིན་ཆད་ད་དེ་ཡང་ད་སློབ་གཉེར་བརྒྱབ་ནས་བསྡད་དེ་ངས་ད་སློབ་གཉེར་ཚད་ལྡན་བྱུང་བ་དེ་ཡིན་དེ་གིས་ཕྱིན་ཆད་བསྟན་པའི་བྱ་བ་ཞབས་འདེགས་ཡག་པོ་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ད་རྗེ་བཙུན་དམ་པ་ད་དགོངས་པ་རྫོགས་ཚར་རེད། དགོངས་པ་རྫོགས་ཚར་རེད། ད་ཡིན་ནའི་རྗེ་བཙུན་དམ་པ་རང་ཉིད་ཀྱིས་ད་ནི་སྐུ་ཚེ་ད་མང་པོ་ད་དེ་ཡིན་གྱི་རེད་པས། ལས་དང་སྨོན་ལམ་བྱས་ནས། ཨ་ནི་སྨར་ཁམས་ཚ་བ་འོད་ཟེར་སྤྲུལ་སྐུ་ད་རིན་པོ་ཆེ་དེ་དྷ་རམ་ས་ལ་ཡོད་དུས་ཙམ་ནས་རིན་པོ་ཆེ་དེ་སྔ་འབྲེལ་བ་གང་ཡང་ཡོད་མ་རེད། གདན་ས་ནི་ཁག་ཁག་རེད། རིན་པོ་ཆེ་སྒོ་མང་འབྲེལ་བ་ཡོད་རེད། ཚ་བ་འོད་ཟེར་སྤྲུལ་སྐུ་སེར་སྨད་རེད། འབྲེལ་བ་གང་ཡང་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་རིན་པོ་ཆེ་ཨ་ནི་ རིན་པོ་ཆེ་རྩ་ནས་ཚ་བ་འོད་ཟེར་རིན་པོ་ཆེ་གི་གསུང་ཆོས་གསན། འདུག་ཟེར་ནས་རིན་པོ་ཆེ་གི་ཞེ་པོ་ཅིག་གི་ཐུགས་ལུས་སྦྱིན་གྱིན་གནང་བྱས། ཞེ་པོ་ཅིག་གི་མཉེས་པོ་གནང་བྱས། ད་འདུག་ཟེར་ནས་ད་ཚ་བ་འོད་ཟེར་ངས་རྙེད་དགོས་ཀྱི་ཡོད། ད་ཁྱོད་རང་བོད་པ་རེད། ཕྱེད་ཀ་བོད་པ་རེད། སོག་པོ་རེད་སྐད་ཆ་དྲིས་ཡོད་དེ། ཟེར་ད་རིན་པོ་ཆེ་མི་དགོངས་པ་རྫོགས་པའི་ཁ་ཐུག་ལ། མང་དགའ་འོད་ཟེར་སྤྲུལ་སྐུ་ད་རིན་པོ་ཆེ་འཁྲིས་ལ་ཡོད་རེད། བྱས་བྱས། ད་རིན་པོ་ཆེ་གིས་ད་ཐུགས་ཀྱི་སྨོན་ལམ་དེ་འདྲ་བྱས་ནས་མ་འོངས་པ་ལ་ཡ། འོད་ཟེར་རིན་པོ་ཆེ་ད་བོད་ཀྱི་དུས་ཚོད་མང་མི་གི་སོག་ཡུལ་ག་སོག་རེད། སོག་ཡུལ་བདེ་སྐྱིད་རེད་ལ། ཏན་ཏན་ཕན་ཐོགས་ཡོང་ཐུབ་རེད། ད་སྤྱིར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་ནི། བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས། ཨ་ནི་ཚུལ་ཁྲིམས། ད་ཆོས་ལུགས་ཚང་མའི་ནང་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། ད་ལྟ་གྲུབ་ཐོག་ལ་ཡང་མི་མཐུན་པ་མང་པོ་ཡོད་རེད། ད་སངས་རྒྱས་པའི་ལྟ་གྲུབ་སྤྱི་དང་ལྷག་པར་ཡིན་ན་ནཱ་ལེནྡྲའི་ད་སཾ་སྐྲྀ་ཏའི་ཆོས་བརྒྱུད་ཀྱི་ད་ལྟ་གྲུབ་འདི་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྔ་མོ་ད་འོང་རེད། ང་འདི་ཞིག་ལབ་ན། བཅོམ་ལྡན་འདས་རང་ཉིད་ཀྱིས་འདི་གསུངས་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བཅོམ་ལྡན་འདས་རང་ཉིད་ཀྱིས་གསུང་བཞིན་པ་ཡིན་ན་ཡང་དེ་ལ་རིགས་པས་དཔྱད་པ་བྱས་ནས། རིགས་པ་དང་འགལ་བ་ཅིག་ཆགས་ཀྱི་འདུག་ན་བཅོམ་ལྡན་འདས་ཀྱི་བཀའ་དེ་དགོངས་གཞི་དགོས་པ། དགོངས་གཞི་དགོས་པའི་ཐོག་ནས་གསུངས་བཞག་པ་ཞིག་རེད་ཟེར་ནས་དགོངས་པ་གཞན་དུ་བཀྲལ་དགོས་ཀྱི་ཡོད་རེད། བྱས་ཙང་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། ཨེ་ནི། ཨཱརྱ་དེ་བ་དང་། ཟླ་བ་གྲགས་པ་དང་ཁོ་རང་ཚོས་བཅོམ་ལྡན་འདས་རང་གི་བཀའ་ལ་ཡ། འདི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་རེད། འདི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད་ཟེར་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་ཚོས་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ད་རིགས་པའི་རྣམ་དཔྱོད་ཆེ་ཡ་དེ་གཞུང་ཆེན་མོ་དེ་ཡི་དེ་ད་ལྡེ་མིག་བཟོ་འདྲ་ཅིག་རེད། ད་དེ་སློབ་སྦྱོང་བྱ་དགོས་རེད་བ། སྔ་མོ་བོད་ཀྱི་མཁས་པ་མང་པོ་མཁས་པའི་ནང་ལ་ཡ་མཁས་པ་མང་པོ་ཅིག་སོག་པོ་རེད་འདུག་བ། ས་དེ་འདྲ་ཡིན་ཙང་ད་ཁྱེད་ཚོས་སངས་རྒྱས་པའི་ད་གཞུང་སློབ་སྦྱོང་བྱེད་ཡ་དེ་གཅིག་གལ་ཆེན་པོ་རེད། ཡང་དེ་དང་ཆབས་ཅིག་དེང་དུས་ཀྱི་ད་ཅིག་ཤེས་ཡོན་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་གཉིས་ཟུང་འབྲེལ་བྱས་ནས་འགྲོ་ཐུབ་ཡ་ཅིག། དེང་སང་དེ་ཁྱེད་རང་སོག་ཡུལ་ལ་ཡ་ཡུ་ནི་ཝར་སི་ཊི་ག་ཚོད་ཡོད་རེད། 99ཟེར། 99། ཡག་ཤོས་རེད། སློབ་གྲྭ་བརྩིས་པ་ཡིན་ན་སོག་པོ་རྒྱལ་ཡོངས་ག་ཚོད་འདུག། 700ལྷག་ཙམ་ཡོད་གསུངས་འདུག། 700ཙམ་འདུག། ད་ང་ཚོ་སོག་པོ་ཡར་རྒྱས་འགྲོ་བཞིན་པའི་སྐབས་ཡིན་དུས་ཙང་ནས་ཁྱེད་རང་ཚོས་སོག་ཡུལ་གྱི་འབྲོག་པ་ཁག་དེ་ཚོ་གྲས་དེ་ཡར་རྒྱས་གཏོང་ཡ་དཔེ་གལ་ཆེན་པོ་རེད་ད། ཞེས་རྒྱ་གར་ཆ་བཞག་ནས་རེད། རྒྱ་ནག་ཆ་བཞག་ནས་གྲོང་ཁྱེར་དེ་དེ་ཆེ་ཤོས་ཆེ་རུ་ཕྱིན། མི་འབོར་མང་རུ་མང་རུ་ཕྱིན། གྲོང་གསེབ་དེ་དེ་ཡར་རྒྱས་མ་ཕྱིན་པ་བྱས། བྱེད་དུས་ནི་གྲོང་གསེབ་ནང་གི་མི་མང་པོ་ཅིག་གྲོང་ཁྱེར་ནང་ལས་ཀ་བཙལ་ག་ཡོང་ནི་དཀའ་ངལ་ཞེ་པོ་ཅིག་འདུག་བ། བྱས་ཙང་སོག་པོའི་འབྲོག་སྡེ་ཁག་དེ་ཚོའི་ནང་ལོགས་ལ་ད་སློབ་གྲྭ་བཙུགས་ཡ་དང་སྨན་ཁང་བཙུགས་ཡ་དང་། ཅིག་ཨེ་ནི་སྤྱིར་བཏང་གི་ད་མཐུན་རྐྱེན་རུ་འཛོམས་པོ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཁྱེད་རང་ཚོ་ནང་ཚོང་པ་དེ་འདྲ་ག་ཚོད་ཡོད། ཚོང་པ་ཡོད་པས། བདག་པོ་སྐྱོང་དང་། ག་རང་རུ་འདུག། ད་བྱས་ན་ཁྱེད་རང་ཚོ་རྗེས་ཟློས་བྱེད་ཨ། ཨོཾ་མུ་ནི་མུ་ནི། ཨོཾ་མུ་ནི་མུ་ནི། མ་ཧཱ་མུ་ནི་སྭཱ་ཧཱ། མ་ཧཱ་མུ་ནི་སྭཱ་ཧཱ། ཨོཾ་མུ་ནི་མུ་ནི། ཨོཾ་མུ་ནི་མུ་ནི། མ་ཧཱ་མུ་ནི་སྭཱ་ཧཱ། མ་ཧཱ་མུ་ནི་སྭཱ་ཧཱ། ཨོཾ་མུ་ནི་མུ་ནི། ཨོཾ་མུ་ནི་མུ་ནི། མ་ཧཱ་མུ་ནི་སྭཱ་ཧཱ། མ་ཧཱ་མུ་ནི་སྭཱ་ཧཱ། འདི་ཐུབ་པའི་མཚན་སྔགས་བྱས། За, энэ Бурхан багшийн одоо тарин юм аа. ད་དེ་ནས་སྤྱན་རས་གཟིགས། За, одоо Жан Расхийн тариныг. ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ནས་འཇམ་དཔལ་དབྱངས། Мансуур бурхны тарин. ཨོཾ་ཨ་ར་པ་ཙ་ན་དྷེ། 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 ད་དེ་ནས་སྒྲོལ་མའི་གཟུངས་སྔགས། За, ཨོཾ་ཏཱ་རེ་ཏུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ།